ཉ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ཡུན་རིང་པོ་རྗེས་ལ་དེ། ངེད་ཀྱི་ཁྲིབ་ཏོ། ཁ་ཆེ་སོ། ཁྲིབ་ཏོ་མཉམ་ལ་བི་ལོག་ཨ་མ་སྟོན་ད། ལག་པ་སྟོན་ད། ཨོ་ཨོ་སོ་རི་མ་མ་དགའ་བ་ཁྱོད་སོ་ཨ་མ་ཞུ་ཟེ། ཙུ་མ་མ་ཤ་ཁྱོད་ཨ་མ་ག་ན་ཞུ་འདུག་ཁྱོད་ལ། ཁྱོད་ཞུ་ན་ད་དཔེ་ས་ང་དཀོན་མཆོག་གསུམ། ང་རང་ཤི་འགྲོ་ས་ལས་ཀྱང་ཁྱོད་ཞུ་ན་ད། མ་ཞུ་ནི་ནོ་ར་ཞུ་ན་ཚ་ཞིག་ངུ་རེད་ད། མ་ཞུ་དུས་སྐབས་སུ་ངོ་ཞུ་ན་ཚ་ཞིག་ངུ་རེད། ཡ་ཡ་བྷི་རེག་ཕ་སི་ཆི་བོ་ད། ཞོགས་པ་བདེ་ལེགས། ཨམ་ཆེ་མ། ཨམ་ཆེ་མ་ཨམ་ཆེ། དེ་རིང་སེ་ཀེན་ཌ་སེ་ཊར་ཌེ་རེད་ལ། ང་ཚོ་སློབ་གྲྭ་ལ་མེ་ལ་ཡོད་ལ། དེ་མེ་ལ་ལ་བི་ཌིའོ་བཟོ་ཆོག་མ་རེད་ཟེར། དེ་ལྷོད་ལྷོད་བྱས་ད་འགྲོ་ན་བའི་ཉི་གུང་སོ་ཏིས་ཅིག་འགྲོ་ཞིག་བསམ་སོང་། ད་མི་འདུག་ཡ། འདུག་ར་ཁོ་ད་ལྟ་ནི་དེ་ཐ་ལ་མང་པོ་རྩེ་གི་ད་སློབ་གྲྭ་ཡོད་དུས་ལོ་ཏིས་ཏིས་རྒྱག་གི་འདུག་ཡང་ཕ་གི་རྩེད་མོ་རྩེ་ས་ལ་འཛུལ་ཡང་ཐ་ལ་རྩེད་མོ་རྩེ་དེ་རེད། ཨ་མ་ཅག་ཁ་སང་ནི་ཉི་མ་གཉིས་གསུམ་འགྲོ་ས་ཁོ་གིས་ང་ལ་མཚན་ལ་བླངས་ར་ང་གཉིད་ཅེས་ར་མ་སོང་། ཉི་མ་གཉིས་སུ་ང་ལ་བས་ཁོ་རང་ནད་པ་ནང་བཞིན་གཉིད་མ་བཏང་ན་འདི་ཆགས་ཀྱི་འདུག་དེ་དང་པོ་དགོང་དག་ཆུ་ཚོད་4་པ་རེད་དེ་གམ་ན། ཁོ་རྨོ་མོ་ནང་འགྲོ་ཡིན་པ་རྨོ་མོ་སྤོ་སྤོ་ཡིན་ཁོ་ལ་ཐོམ་འཇུ་གཉིད་ཁུག་མ་བཅུག་ང་རང་ཉལ་དེ་རྨོ་མོ་ནང་། དེ་ག་འདྲ་ཅིག་ཉལ་ལེ་གི་རེད། ཨན་མཚན་ལ་ཡང་། དེ་ལས་ནི་ཞི་ནི་ཆུ་ཚོད་7་པ་ལ་གཉིད་ཤོར་ར། མཚན་ལ་ཏིས་གཉིད་སད་སོང་ག་གཉིད་ལམ་སང་ཉལ་སོང་། དེ་རིང་ཏིས་གཉིད་རག་སོང་ར་ང་། གཉིད་ཁུག་ཡ་ཡག་པོ་རག་སོང་དུས་ཚོད་ཡོད། ཏིས་གཟུགས་པོ་ལ་དེ་ཡ་འདུག་གཞན་པ་ང་ཁོ་གི་གཉིད་ཁུག་མ་བཅུག་ཁ་སང་རེ་ར་ཉི་མ་གཉིས་གསུམ་ལ་ག་ལྟ་འགྲོ་ས། གཅིག་ཉེས་པ་ཆགས་ས་མ། ད་ང་སི་པི་བཟོས་དེ་ཡོད་ར་ད་ཨ་ཅག་མ་ངའི་པ་ཏྲ་ག་ནི། མོ་སྙིང་རྗེ་སིལ་གར་ཞིག་ར་ང་ར་དེ་རྐུབ་བཀྱག་ག་ལ་གཉིད་ཤོར་རོ་ཞིག་རེ་འདྲེ་འདྲེ་ཞིག་དེ་ཞིག་དེ་ནས་ང་རང་གཉིས་བར་དུ་མཐུན་པོ་ར་ཨ་ཅག་དེ་ང་རང་བར་ལ་ངའི་ཁྱད་པར་མེད། མོ་རང་གི་ལས་ཀ་བྱེད་ན་ཡང་ཁྱད་པར་མེད། ཡ་སང་ཉིན་ང་ནི་ཞོགས་ཇ་བྱེད་ས་ཡིན། ད་སང་ཉིན་ལྟོས་ད། ད་དེ་ཁྱི་ལ་སྤྲད་བླུགས་ཤ་ཤ་ཨེ་སང་ཉིན་ལྟོས་ད་ག་ཅི་དེ་ག་ཅི་ཡ་མ། ག་རེ་དེ། ད་ཁོ་སློབ་གྲྭ་འགྲོ་ར་ཁ་སང་ནས་ང་མཉམ་དུ་བསྡད་དུས་སྐབས་སུ་སྐད་ཆ་མང་པོ་མང་པོ་བཤད་ཀྱི་མ་རེད། ད་ཨིན་ཇི་སྐད་རྐྱང་རྐྱང་ར། Help me, come ལབ་འགྲོ་ཡོ་ཧོན་འགྲོ་འགྲོ་བཤད་ཀྱི་རེད། ད་སློབ་གྲྭ་འགྲོ་ར། དང་པོ་ཨེ་ན་སློབ་གྲྭ་ལ་རྩེད་མོ་རྩེ་འདི་གོ་ར་ཁོ་སློབ་གྲྭ་ཆུ་ཊི་ཆ་ནས། ཨ་ཅག་ཨ་ཅག་ཨ་ཅག་ལ་གོ་ར་ད་ཨ་ཅག་ཨ་ཅག་ལ་སྐད་བཏང་གི་འདུག་ར། དེ་ཨ་ཅག་ལ་ཨ་ཅག་འགྲོ་ཚར་ར་ཨ་ཅག་དེ་ཚོ་མི་འདུག་ད་ར་ཅོ་ཅོ་གཅིག་གཉིས་ཅིག་འདུག་ད་ར་རྩེད་མོ་རྩེ་ས། ཆོ་ཆོ་ཆོ་ཆོ། ད་གང་ལྟར་ཁོ་སྐད་ཆ་བཤད་རྐྱང་བྱེད་འདུག་ར། ཨ་ནི་ཤོག་ཁ་མ་རེད་ཤོག་ལབ་འགྲོ་ཡ། དེ་སྐད་ཆ་བཤད་རྐྱང་བྱེད་འདུག་ནི། སྐད་ཆ་ནམ་རྒྱུན་ང་རང་གཉིས་ར་གཉིས་ར་ཡ་མང་པོ་དེ་འདྲ་བཤད་གོ་མ་ར། ང་ཡང་ནང་གི་ལས་ཀ་འདྲ་བོ་བྱེད་བི་ཟི་ཆ་ཨ་ནི་ཁོ་རང་ཡང་འདི་གཉིས་ལ་མོ་བེལ་ལྟ་གོ་ར། མོ་བེལ་གྱི་བེད་འཕྲོ་བརླག་བཏང་གི་འདུག་ཨ་ཕྲུ་གུ་དཀོན་མཆོག་གསུམ། ཧ་གོ་དུས་ལས་ཆ་ས་རེད་ལས་ཆ། ད་འདི་ཚོ་དྲང་པོ་ལབ་ན་ཧ་གོ་ན་བི་བྱེད་མི་འདུག་ར། སོ་སོ་མི་གཅིག་གཅིག་བསྡད་མཁན་གཅིག་ལ་ཡང་མོ་བེལ་དྲིན་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། གཅིག་མོ་བེལ་བལྟས་ནས་ལྟད་མོ་ལྟ་བསྡད་ན་ནི་ཡང་ཁོ་ཚོ་གཅིག་ཕམ་འགྲོ་གི་འདུག་ཨ་ནི་སོ་སོ་ག་རེ་ཡིན་ན་གཅིག་བདུད་རྩི་འགྲིག་འགྲོ་གི་འདུག་ར། འོ་འདི་གི་མི་ཁ་ཤས་ལ་ཡི་ད་ལྟད་མོ་འབོ་ཡོང་ལྟ་ཡ་མ་སྤྲད། དངོས་གནས་ཁོ་རང་མི་གཅིག་གཅིག་བསྡད་ད་ཁྱེད་རང་ཚོ་ལྟས་ཧ་གོ་གི་རེད། མི་གཅིག་གཅིག་ནང་ལས་ཀ་དང་ཕྲུ་གུ་དང་ཚང་མ་དེ་དེ་སྐབས་སུ་ཏིས་འགོ་ཚུགས་རེད། ཁྱེད་ཚོ་ལབ་ཡ་ལས་སླ་བོ་མི་འདུག་ཨ་བསམ་ནས་དངོས་གནས་ཁོ་རང་ད་འདི་འདྲ་ཆགས་སོང་། ང་ཚོ་ནི་ད་ཁོ་སློབ་གྲྭ་འགྲོ་ར་དཔེ་ཡག་པོ་ཆགས་ཤག་སྐད་ཆ་མང་པོ་འདྲ་བོ་བཤད་ཀྱི་འདུག་ར། མང་པོ་འདྲ་བོ་བཤད་ཤག་ཨ་ནི་ཁོ་ནི་འཚུབ་སྟེ་ར་འཚུབ་སྟེ་ར་རེད་ར། སློབ་གྲྭ་ལ་ད་འཚུབ་པོ་ཡོད་པ་རེད། ཁ་སང་འདི་གཉིས་ལ་སློབ་གྲྭ་ལ་ཁ་ལག་ཟ་དུས་སྐབས་སུ་ཅི་ཡ་དིབ་བྱེད་མི་འདུག་ཆད་པ་མ་བུ་གཉིས་ལ་ཁ་ལག་ཟ། ང་ཐེངས་མ་གཅིག་མཐོང་སོང་ག་ཅི་ན། ཆུ་ཚོད་2་པ་འདྲ་བོ་ཆུ་ཊི་ཡོད་ད་ཡ། ས་ཊར་ཌེ་འདྲ་བོ་ཆུ་ཚོད་2་པ་ལ་ཆུ་ཊི་ར། ཉོས་དང་ཕྱེད་ཀ་ལ། གཟའ་སྤེན་པ། ནོ་མ་མ། འོ་དེ་སྐབས་སུ་མཐོང་སོང་ར། མི་པུ་ར་ཁ་ལག་ཟ་ཡ་དེ་དེ་ད་ཁོ་ར་ཡར་རྒྱུག་མར་རྒྱུག་སྙིང་རྗེ་རྒན་ལགས་དེ། རྒན་ལགས་ཀྱིས་ཡར་བཀྱག་ཨོ་མ་ཉན། ད་ཁོ་ལ་ནི་ང་ ཅང་བྱེད་ཡ་ཡི་མི་འདུག་ག་ལ་འོར་ད་ཁོ་རླུང་ས་ན་ཤེས་ནག་པེ་ངུ་ར་དེ་རྒྱལ་འགྲོ་གི་རེད། འོ་དེ་གི་ཏིས་འཇིགས་དྲག་ར་ཡང་མང་པོ་མང་པོ་རྒྱལ་ན་ཕྲུ་གུ་སྐྱག་མ་ཤོར་གི་རེད་ལ་ཡོད་ད། ཡ་ད་ཁ་སང་ནི་ཀྲུང་ཨ་འདྲ་བོ་ཞུ་ཕྱིན་ད་མ་རྒྱལ་ལ་གི། ད་ཡང་ཁོ་པཱ་ལགས་ལས་ཀྱི་ར་དེ་རིན་པོ་ཆེ་འདྲ་བོ་ལ་སྟོན། བླ་མ་དབུ་མཛད་ལ་སྟོན་ག་འགྲོ་བྱེད་བསམ་སོ་དེ། ཡ་ཡ་དེ་ཕྱིར་ད་ནི་ང་སྣོད་བཀྲུ་གོ་ཡོད་ག་ཤི་ན་དེ་རིང་གཟའ་སྤེན་པ་སེ་ཀེན་ཌ་སེ་ཊར་ཌེ་ར། སངས་རྒྱས་ཚིག་ཡ་མ་མ་བྱེད་ད་བཞག་ད་མ་ཨ་ཏི་ར་ག་ཨ་ནི་ཨུལ་ཊ་རྐྱང་རྐྱང་ཅིག་རེད་ཡང་། འོ་དེ་གི་ལྷོད་ལྷོད་ལངས་ཡིན་པ་དེ་རིང་། ནོ་མ་མ་ནོ་ཨ་མ་ཊེ་བལ་ཆེ་རེད་ཤ་ཤ་ཆུ་ཤ། གྲང་མོ་མི་འདེ་ཨ་མ་གྲང་མོ་རེད་ད་ཆུ། འོ་དེ་གི་འདི་ཕྱི་གོ་བསམ། འདི་ཕྱི་གོ་བསམ་ལ་དེ་དེ་གི་ཤ་མ་ཊེ་བལ་ཆེ་ཆེ་དུ་ཁྱི་ལེ་ཡིན་ད་གྲང་མོ་རེད་ད་མ་ཆུ་བཏུང་ཡ་ན་མ་ཚ་བོ་ཏིག་ར། འོ་དེ་གི་ལྷོད་ལྷོད་ལངས་ཡིན་པ་དེ་རིང་གཟའ་སྤེན་པ་ར། ད་བྲེག་ཕ་སི་ཟ་ཚར་ཡིན་ན་ནི་ཆུ་ཚོད་11་12་དུས་ལ་ང་ནི་མེ་ལ་འགྲོ་གོ་བསམ། ཁོ་ལ་འགྲོ་མ་འགྲོ་ཅིག་མེད་ཁོ་མེ་ལ་ནི་འབྲེལ་བ་ཁོ་རང་ཅིག་ནི་ལྟ་གི་མ་རེད། མེན་ཁོ་གའོ་འཛུགས་ར་བ་སློབ་གྲྭ་གི་ཐང་སྟེང་རྩེད་ཐང་སྒང་ལ་བཙུགས་གི་རེད། རྩེད་ཐང་ནང་ལ་འཛུལ་བསྡད་གི་རེད། རྩེད་ཐང་སྒང་ལ་ལས་ཤི་ད་འོ་དེ་ནང་ལ་འཛུལ་བསྡད་གི་རེད། ཡ་ཡ་ད་ང་ཊེ་བལ་དེ་ཆུ་ད་ང་ནི་འདྲེན་འདྲེན་ཏོ་ཁོ་ལག་པ་ཕྱིས་དེ་ཤི། སང་གི་མ་བྱེད་ད། ལ་ད་སྐད་ཆ་གཅིག་ལ་ད་མ་སློབ་གྲྭ་ལ་ག་རེ་ལབ་གི་ག་རེ་སྦྱང་གི་འདུག་ལ་ད་ཤེས་གི། སློབ་གྲྭ་ལ་ག་རེ་ག་རེ་ལབ་གི་འདུག་མ་ལ་ད། ལ་ད། ག་ལེ། ཏིས་ཀོ་ཨ་མ་ཊེ་བལ་ཆེ་ཆུ། སངས་རྒྱས་ཨ་མ་འདི་བཏང་ད་ཕ་གི་སྤང་རི་དེ་ལ་ག་རེ། ཨོ་ཀེ་བཏང་གི་མེད་ང་། ཡ་ཏིས་སྐམ་པོ་ཆ་ར་ཡང་མགོ་ནས་ཆུ། ད་ལྟ་ཆུ་གི་ཏིས་རློན་པ་གི། ཚོ་ཤི་གཏོང་འདྲ། ཁོ་པཱ་ལགས་ལི་གི་ར་ཕྱི་ལུགས་པུ་ར་བཀྲུས་བྱོན་ཡིན་འདི་ཚོ་པུ་ར། བྷ་ར་ཤི་གི་དར་དགོས་འདུག་དེ་ཚོ་སའི་དུས་ལ་སངས་རྒྱས་ཚེ་རིང་གི་ཁ་ལག་བླུག་དགོས་ར། ཨ་དེ། ཡ། ད་ང་ནས་བཀྲུས། ནང་ཏིས་དེ་ཚོ་གཙང་མ་སེ་ཊིང་བྱས་གཙང་མ་བཟོས། ཊེ་བལ་དེ་ཚོ་ཏིས་ཕྱི་ལྟ་རྒྱབ་བྱས། ད་ང་དེ་རིང་ཏིས་ལས་ཀ་འགྲོ་ཞིག་འདུག་ར་ནང་ལ། སངས་རྒྱས་ཚེ་རིང་གི་ཕྱི་ཕྱི་གི་ཡོད་མེད་ཧང་མ་ཁ་སང་ནས་ཏིས། སི་པིན་ཨོ་ཌར་སླེབས་ས་སི་པིན་འགྲོ་བཟོས་དུས་ཡང་གཟའ་ཟླ་བ་ལ་ཡང་མགོ་ནས་སི་པིན་བཟོ་དགོས་ཡོད་ཡང་མི་གཞན་པ་གི་ཡང་ཨོ་ཌར་སླེབས་ས། ཡ་ཡ། མཇལ་ཐུབ་ལོ། མཇལ་ཐུབ་ལོ་ལས་བྱ། མཇལ་ཐུབ་ལོ། ཨ་མ་ཡོ་རོ་སྤྲད་ས། ཨོ་རོ་ག་ཡོ་ཡིན། ཨོ་ཡོ་ག་ཡོ་ཡིན། ཕ་ཡོ་ཡིན་པ་དེ་ལེ། ལེ། མཛུ་གུ་ཨེ་འདྲས་ཕྱིན་མཛུ་གུ་བཙུགས་མ་དེ་ལེ་ལེ་ལེ། ཤོ་ཤོ་ཤོ། ཨ་ཅག་བི་ཌིའོ། བི་ཌིའོ་ཟེར་དྲན་པ་བྱེད་ཤིག་གྱང་རི་དེ་ཚོ་ཆུ་གཏོར་གཙང་མ་ཆ་ཆ་མ་ཆ་དེ་ར། ཆ་ཆ་འགྲོ་ཚ་འགྲོ་བྱེད་ཡོད། འགྲོ་ཡོད་ད་ར་ཞི་ནི་དྲན་སོང་། ཧོ། ང་སངས་རྒྱས་ཚེ་རིང་ག་ཅིག་སྟོན་གོ། སངས་རྒྱས། གར་ཅིག་ཡ་མ། གར་ཅིག་ཡ། ན་ཧིན་ཁི་ཤི། ཧིན་ཆི། གར་ཅིག་ཡ་ཁྱེད་ཨ། ཡང་ཁྱེད་ཅི་མཚན་ལ་ལོ་རྒྱབ་ཀྱི་ར་མ་མ། ག་རེ་ཡ་ཡ། ཆུ་རྩེད་མོ་མ་རྩེ་ལ་མ་སེ་མ། ཆུ་རྩེད་མོ་མ་རྩེ་ལ་མ་སེ་ཡ་ཡ་རང་ཡོང་ཁྱེད། གྱང་རེ། ཚང་མ་བཟོས་ཚར་ཡིན་ར། ད་སངས་རྒྱས་ཚེ་རིང་ད་འདོད་ཕྱི་ལོ་དེ་ནས་སླེབས་མི་འདུག་སངས་རྒྱས་ཏོ། སངས་རྒྱས་ཚེ་རིང་། ཁ་ཅིག་ཡ་མ་ཤོ། གྱང་རེ། གཙང་མ་བཟོས་ཚར་ཡིན། གཞན་པ་རླུང་བུ་སླེབས་ཀྱི་རེད་ན་ནི་ཟུར་དེ་ཚོ་པུ་ར་བཙོག་པ་ཆགས་འགྲོ། རང་འཇགས་ཆགས་ཀྱི་རེད་ད་ཆགས་ཡ་ད། ཡིན་ན་ད་རང་འཇགས་ཆགས་ནས་མ་བཟོས་རང་བཟོ་རེད་ད། ཆགས་ཀྱི་འདུག་ལབ་ནས་ཡང་མ་བཟོ་མ་བཟོ་བྱས་ན་བྱས་ན་བཙོག་ཆགས་ཀྱི་འདུག་ད་ཁོ་ནི་ཡོང་གི་མི་འདུག་ད། ཡོང་གི་མེད་ལབ་ཀྱི་འདུག་ད་ག་རང་ཏིས་ཐང་ཆད་ས། ཇུས་འདྲ་ཅིག་བཏུང་དགོས། མི་མང་ཆེ་གི་ར་འོ་དེ་ཇུས་དེ་བཏུང་ར། གར་ས་མེད་དོ་ག་ཤེམ་པེན་བཏུང་གི་འདུག་ས་མེད་ཤོ་ཤེམ་པེན། ཤེམ་པེན་མར་ད་ཇུས་རེད་ཇུས། ཤེམ་པེན་བོ་ཊལ་གི་བཟོ་ལྟ་གི་ཡོ། ཇུས་རེད། གཅིག་པ་གཅིག་རྐྱང་ཡོད་རེད་ད། ཁ་གཅོད་དང་གང་ཚ་ཡོད། ཆེ་ཐང་དང་པུ་ར་གཅིག་པ་གཅིག་རྐྱང་ནང་ལོགས་ལ་ཤིང་གི་ཁ་གཅོད་ཡོད་རེད་ཡ། ཤེམ་པེན་མ་རེད་ཇུས་ཟེར་ཏེ་ནོན་ཨལ་ཀོ་ཧོལ། མཚམས་མཚམས་ཡ། ཞིམ་པོ་འདྲ་གཅིག་བཏུང་ནི་འགྲོ་ན་ར། དེ་འདྲའི་འདྲ་ཉོ་ནི་ཤ། མཚམས་མཚམས་བཏུང་གི་ཡ། དེ་འདྲའི་གྲངས་དེ་ཏིས། གོང་སོ་ཡང་ཆེན་པོ་བྱེད། ཡག་པོ་ཡང་སོ་དོ་ཨ་ལས་ཅོ། གོང་ཆེན་པོ་ཡིན་ན་ཡག་པོ་ཡོད་པ་རོ་ཏིས་ད། དེ་བོ་ཊལ་ཇུས་དེ་ལ་སྒོར་མོ་600། སྐོ་ཅ་དེ་པེ་ཁར་དེ་ཤི། གྲེབས་འདི་ད། ཨང་གུར་ལྗང་ཁུ་གི་ཡོ། འོ་དེ་རེད། ཁ་སང་ངེད་ཀྱི་དམར་པོ་ཞིག་འཐུང་ས། འོ་དེ་ཨང་གུར་ནག་པོ་ཅིག་ཡོ། འདི་ཚོན་ཁྲ་གི་རེད། ད་འདི་མཉམ་ལ་ང་གཅིག་ཉོ་བཞག་ཡོ། ཁ་སང་ཡུན་རིང་པོ་ཅིག་ལ་ཟ་ནི་འགྲོ་སོང་། ད་ང་ནམ་དུས་ད་ཟ་ཡི་མེད་པ། ཕ་ཡར་བོལ། ཕ་ཡར་བོལ། མ་མ། དྲི་མ་ཁོ་རང་སི་པན་དྲི་མ་ཚོགས་སླེབས་ཀྱི་འདུག་ད། སྤེལ་ཏེ། ཁོ་ཟ་གི་རེད་ད། ཟ་ཡ་ད། ང་ཕྲུ་གུ་ཕོ་ན་ཡོད་ར་ཡ། ཁ་ཚ་བོ་ཟ་གི་རེད་ཁོ། ཨ་མ་ཁོ་རང་སི་པན་དྲི་མ་ད། ཁོ་ཡང་མཉམ་དུ་དགའ་བོ་བྱས་ཡ་དེ་བཞིན། ཤེས་ལོ་བའི། ད་བ་རན་ཌ་ལ་དེ་ལྷོད་ལྷོད་ཕྱིན་འདུག་ངས། ད་སང་གི་ཉིན་ངོ་མ་ལས་འདུག་ད། ཡ་ད་རང་སློབ་གྲྭ་མེད་ལ་དྲན་ལེ་ཡིན་པ། དེ་མི་འདུག་ཏམ་བུ་ལ་ཏིས་ཙེ་ཡིན། ཏམ་བུ་ལ་གོང་པར་སི་ར་དེ་ཙེ་ཉོབས་ག་ཅི་ན། ཏིས་50་50་འགྲོ་ཡིན་ན་ཊའིམ་པཱས་བྱེད་ཙེ་དེ་གོ་བསམ་ས། ཐོབ་ན་མ་ཐོབ་ན་ཡང་ཊའིམ་པཱས་བྱེད་ནི་པེ་ཤ་མང་པོ་ཤོར་ན་ཡང་ཡག་པོ་མེད་ར། དེ་ལོ་ལི་ཡིན་སང་གི་སང་མོམ་པོ་པོ་ནང་ཤ་ཡོད་ར། ང་ཏིས་ཉག་དེ་གོ་བསམ་སང་། ཙི་ལ་ཙི་གཉིས་ཡང་ར་ན་ཡག་པོ་ར། མཚན་ལ་ཉལ་མ་བཅུག་ན་བི་ཁོ་གི། ཡ་ཡ་ཏིས་ཅིལ་ཐུག་གོ། ད་ང་འདི་ཇུས་བཏུང་དེ་ཡང་ཐང་ཆད་སི་ར། ཇུས་བཏུང་དེ་ད་ཏིས་ག་འདྲ་ཅིག་ཉལ་ར། དེ་སང་གི་ཚིང་ལེན་ག་འགྲོ་ཡིན། ད་ཆུ་ཚོད་5་པ་རེད་ཤག་སང་གི་ཚིང་ཉལ་དེ་ཤི་ར། ཉི་མ་གོང་ལ་ཉལ་ནི་རྐང་བཙུགས་ནི། ཉི་མ་གོང་ལ་ཉལ་ན། དེ་ཆུ་ཚོད་8་པ་9་ལ་ཉལ་གི་ར། དེ་གྲ་རིག་ཉལ་གི་རེད། ད་ང་དགོང་དག་ཝེཇ་མོག་མོག་ཅིག་བཟོ་དགོས་བསམ་སི་ར། ངེད་ཀྱི་ཕྱི་ལོགས་ལ་ཝེཇ་མོག་མོག་ཟ་ཡིན་པ་དེ་རིང་། ཝེཇ་མོག་མོག་ལ་གར་ཕྱི་ལོགས་བ་ཅིག་ང་རང་བསམ་ཚུལ་ལ་ལན་ད་ཡང་སོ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 ་ལ་བཟོས་སྟངས་བཟོ་ད་ཡོང་ར། ངའི་བསམ་པ་ལ་ཝེཇ་མོག་མོག་ལ་ཨ་ལུ་མོག་མོག་ལ་ཝེཇ་མ་རེད་ད། ཨ་ལུ་ཝེཇ་སབ་ཇི་མ་རེད་ད། མ་ས་ལ་བླུག་གི་འདུག་ཁ་ཤས་ཀྱིས། མ་ས་ལ་མ་བླུག་ཨ་ལུ་མོག་མོག་ལ། མ་ས་ལ་བླུག་ན་མ་ས་ལ་གི་བྲོ་བ་ཆེ་དྲགས། ཨ་ལུ་གི་ནེ་ཅུ་རལ་བྲོ་བ་སླེབས་ཀྱི་མ་རེད། ཨ་ལུ་ནེ་ཅུ་རལ་བྲོ་བ་ཞིམ་པོ་ག་རེ་ཡོད་ལབ་ན་ཨ་ལུ་དང་། ག་རེ་ད་ནི་ཡ་བསོད་ནམས་དཔལ་འཛོམས་ཡོད། ཨ་ལུ་དང་སི་པི་རིང་ཨོ་ནི་ཡན། ཨ་ལུ་དང་མེད་ན་བཙོང་ཞིབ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 ་བཏང་ནི་ར། འོ་འདི་བླུག་ད། ཨ་ནི་ཞིམ་པོ་རེད། དེ་རིང་ངེད་ཀྱི་སོ་གོ་ལོག་བས་ཞིམ་བཏང་བཏང་བ་དེ། ཨ་ལུ་པགས་པ་བཤུས་ཏེ་ཐུག་ད་ཨ་ལུ་པགས་པ་བཤུས་ཚར་ཡིན། ད་ཉི་མ་ཉི་མ་ལ་ད་ཉི་མ་ལ་ད་ཉི་མ་དེ། སྒེའུ་ཁུང་ནས་ཉི་མ་ཕོག་ད་གདོང་པ་ད་ད། ཨ་ལུ་པགས་པ་བཤུས་ཚར་ཡིན་ར། ད་ང་ཨ་ནི་ནས་ལབ་ཏར་དར་དགོས་བསམ། ཨ་ལུ་ཡ། སི་ཊི་གས་མར་ད། ལབ་ཏར་དར་རེར། བ་ལ་ཆུ་ཤ་ཡོད་ད། རྗེས་ལ་ཆུ་ནས་བཏོན་ཡ་རེད། དམར་པོ་མ་བྱས་ལ་ཡོད། ཨ་ལུ་དམར་པོ་ཆགས་ཀྱི་འདུག་ཁོ་གི་སི་ཊར་ཆི། ཨ་ལུ་གི་སི་ཊར་ཆི་དེ་ཚོ་དོན་འགྲོ་ར། དེ་དམར་པོ་ཆགས་ཀྱི་མ་རེད། འོ་དུ་ས་ལོ་ཐེངས་མ་གཅིག་དེ་ཚོ་ཊ་རའི་བྱེད་ད། ཡིན་གཅིག་མིན་གཅིག་ཨ་ལུ་སི་ཊི་རྒྱབ་བྱེད་དགོས་མ་རེད་ད། སི་ཊི་རྒྱབ་ཡང་དགོས་ནས་པགས་པ་བཤུས་བྱེད་དགོས་མ་རེད། ཨ་ལུ་ལབ་ཏར་བརྡར་ནས་ཐེངས་མ་གཅིག་མོག་མོག་ཟ་ད་ཁྱེད་ཚོ། ཡ་ང་ལབ་ཏར་བརྡར་ཚར་ནས་ཐུག་ཨ། ད་དེ། ཨ་ལུ་ཡོད་དེ་ལབ་ཏར་བརྡར་རེད། ལབ་ཏར་ལ་བརྡར་ཡིན་པ། ཨ་ལུ་ལབ་ཏར་བརྡར་ཆུ་བླུགས། ཨ་ནི་ཆུ་ནང་ནས་བཙིར་ནས་དེ་ཕྱིན་བཏུབ་ཡིན། ད་ང་བསོད་ནམས་དཔལ་འཛོམས་ཞིབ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 ་བྱས་ནས་བཏུབ་པ་ཡིན། བཀྲུས་ཚར་རྒྱུར་ད་ནི་ཉེ་པོ་ཡོད་དེ་ཆུ་སྦངས་བཞག་བཞག་པ། ཨ་མ་མ་མ་བསོད་ནམས་དཔལ་འཛོམས་ཀྱི་དྲི་མ་ཡོད། ཧ་ཧ་ཧ། ད་འདི་ནང་ལ་སྣུམ་བླུགས། གོ་ནས་ཇ་ཁོལ། ཇ་པ་དེ་བླུགས་རྒྱུ་འོ་མ་ཁོལ། ཡང་ད། དང་པོ་སྣུམ་བླུགས། ཨ་ནི་སྣུམ་མཉམ་ལ་ཆུ་ཏིས་བླུགས་དགོས་ད། ཆུ་ཁྱེད་རང་ཚད་རྒྱབ་བླུགས། སོ་སོ་ཨ་ལུ་ག་ཚོད་ཡོད་དེ་གམ་ར། ཨ་ནི། ཚྭ། ཨ་ནི་སྣུམ་ཚྭ་ཆུ་ད་མིག་སེར་པོ་བཀག་གོ། ཨ་ལུ་བཙོས་ནས་བཟོས་ན་ར་འཇག་འཇག་རེད་དོ། ནང་ལོགས་ལ་ཨེ་འདྲ་ཟ་ན་ཡག་ག་ཡོད། ད་དེ་རིང་མོག་མོག་སབ་ཇི། མོག་མོག་ག་ཅི་ཨ་དེ་ཆུ་མང་པོ་འདུག་དེ། ཆུ་སྒོར་དང་མོག་མོག་བཟོས་འདུག་ཡ། ཉ། ཡ་ད་ཨ་ཊ་ཛི། ཇ་གཅིག་འཐུང་། དེ་ཐུག་གོ་ལོ། མོག་མོག་བཟོས་དུས་སྐབས་སུ་ཐུག་གོ་ལོ། ཨེ་འདྲ་བྱིས་ལ་ཁ་ཤས་མོག་མོག་ལ་བཙོང་། གི་རིན་ཨོ་ནི་ཡན་བླུགས་ལོ། སི་པི་རིང་ཨོ་ནི་ཡན་ཡ། སི་པི་རིང་ཨོ་ནི་ཡན་བླུགས་ན་ཡང་ཞིམ་པ་ཡོད། སྐྲ་ཏོ་ད་ངས་སྐྲ་ངས་སངས་རྒྱས་ཚེ་རིང་གི་ཞེད་སྣང་ཡོད་ཐེངས་སུ་ད་གི་ཁོ་ལངས་ཟ་ཉེ་སེམས། འོང་ད་ལོ་ང་ཡང་ཨེ་འདྲ་བཟོས་ཤིང་མེད་ད་ཡང་། ག་འདྲ་ཡོད་འོ་དེ་སྟོན་ཤེས་རེད་ད་ངས་ང་ཡང་ཀེམ་ར་ཨོན་བྱེད་ཀྱི་ཡོད་ལ་ནི་ར། ཅུག་རི་རི་ཟེར་ཤིང་མར་ད་ཅུག་རི་རི་ཡང་བ་ཛ་འགྲོ་ན་འགྲོ་རེད་མ་གཏོགས་ར། དོན་དག་མེད་ཀྱི་ཅུག་རི་རི་གར་ཟེར་དགོས་ནང་དེ་དེ་མ་རེད། དེ་གདན་བཏིང་ཤ་ཡོད་དེ་དེ་དེ་ལ་དེ་དེ་མོག་མོག་ཟེར་ར་སངས་རྒྱས། ཨ་མ་ལྟོས་དང་ཨོ་རེ་ཡོ་ལ་ནི་ཨོ་རེ་ཡོ་ལྟོས་དང་ཨོ་རེ་ཡོ་པུ་རུ་དེ་སྐྱིད་མི་གོ་ད་བིས་ཀིར་གོ་ཅི་ཅི་ཟ་མི་འདུག་གོ། ཁྱེད་ག་རེ་ཆུག་ན་ཚ་འདུག་གོ། ཕ་ཅི། དེ་མ་ཁ་རབ། ཨོ་རེ་ཡོ་ཨོ་རེ་ཡོ་ལ་ཡོད་ད་ཡང་ལྟོས་དང་ཀི་རིམ་གང་ཚ་ད། ཤོ་ལོ་ཁེ་ཁྲེབ་ཏོ། ད། ཏིས་ཀོ་ཨ་ཊི་བི་སྐད་ཆུང་ཆུང་སོ་ད་མོག་མོག་བཟོས་ཡ་རེད། དེ། མོག་མོག་གི་སབ་ཇི་དེ་གྲ་སྒྲིག་ཡིན། ཨ་ཊ་ཛི་ཚ་ཡིན། ད་བཟོ་ཡ་རེད་སྐར་མ་གཅིག་གོ་ཨ། སངས་རྒྱས་ཚེ་རིང་གལ་སྲིད་ལྟ་ན་ཨ་ཀ་དེ་རྩེད་མོ་གོ་ལ་ནི་རྩེད་མོ་མ་རེད་ད་རྒྱུག་པ་དེ་གོ་ལ་ནི། ནི་དགོང་དག་དེ་ནི་མ་ར་ཨ་ལུ་མོག་མོག་ཟ་རྒྱུ་བི་ཌིའོ་གང་ཚ་ཌི་ལིཊ་ཤོར་ཚར་ཤག་ནི་ད་ག་རང་ཡིན།